ཡ་ད་དེ་རིང་ང་ཚོ་དད་པ་དང་དམ་ཚིག་གཡོ་བ་མེད་པ། ཁྱེད་རང་ཚོ་མི་ནི་སོ་ཊ་ལ་ཡ། ད་ང་ཚོ་སྔས་མ་ནས་ངོ་ཤེས་པ་རེད། ཁྱེད་རང་ཚོ་ལ་ཡི་གེ་དེ་འབྱོར། ཨ་ནི་ངག་ཐོག་ནས་ཁྱེད་རང་ཚོས་འགྲེལ་བཤད་རྒྱབ་བྱས། གང་ལྟར་ངས་ཅིག་འཕྲོད་བསྟེན་གྱི་ཐོག་ལ་ཡ་ཁྱེད་རང་ཚོ་དམིགས་བསལ་གྱི་དོ་སྣང་བྱས་པ་དེ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨ་ནི། ཕ་གི་ད་ཨ་མི་རི་ཀ་ད་མེ་ཡོ་སྨན་ཁང་སྔས་མ་ནས་འཆར་ཅན་འགྲོ་གི་ཡོད་རེད། དེ་ནས་བར་སྐབས་ནས་ཡུ་རོབ་དང་ཨ་མི་རི་ཀ་འགྲོ་ཡ་དེ་ལྷག་དོན་ཨ་མི་རི་ཀ་འགྲོ་ཡ་དེ་ཐག་རིང་པོ་ཞེ་པོ་ཆགས་བྱས། བྱས་ཙང་ཨ་ནི་ངས་ཕ་གིར་འགྲོ་ཡ་དེ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་ཨ་ནི་ད་ནམ་རྒྱུན་འཆར་ཅན་བྱས་ནས་ཅིག་དུས་དུས་ལ་ཡ་ད་ལྟ་རྒྱ་གར་གྱི་མི་ངན་ཨ་འདྲ་སྨན་ཁང་ཨ་ནི་ཉེ་ཆར་ནས་རྒྱ་གར་གཞུང་གི་མི་གི་ཨ་ད་ལྡི་ལི་སྨན་ཁང་དེ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་བྱས་ཙང་ཨ་ནི་ད་རྒྱུ་མཚན་གཅིག་དེ་གཅིག་ཡང་ཏོག་ཙམ་ཛ་དྲག་འདྲ་ཞིག་ན་བ་ཡིན་ན་ས་ཨ་མི་རི་ཀ་བར་དུ་འགྲོ་ཡ་ཟེར་མཁན་དེ་ཁག་པོ་རེད་པ་ད། བྱས་ཙང་ཁོ་ལྡི་ལི་སྟབས་བདེ་པོ་ཡོད་རེད། ཨ་ནི་དགོས་གལ་བྱུང་ན་ད་མེ་ཡོ་གི་ཨེམ་ཆི་ད་སྔས་མ་ནས་ང་ཚོ་ངོ་ཤེས་པ་རེད། ཡང་ཁོ་ཚོ་ཨེམ་ཆི་ཁ་ཤས་ཡང་ཚུར་གདན་འདྲེན་ཞུ་ཡ་དེ་ཞུ་ཐུབ་ཀྱི་རེད་པ། འགྲོ་སོང་ངས་བཏང་ཐུབ་ཀྱི་རེད། ཨོ་འདུག་བྱས་ན་ཁྱེད་རང་ཚོས་ཡང་ཞལ་འདེབས་ར་སྤྲད་ན་འགྲིག་གི་རེད་པ། འདུག་བྱས་བྱས་ད་གང་ལྟར་ང་ད་ལྟ་ལོ་84སླེབས་བསྡད་ཀྱི་ཡོད། 84། དགེ་འདུན་གྲུབ་པའི་དགུང་ལོའི་ཚོད་ཅིག་ད་ཟིན་ཚར་རེད། རེད་དེ་ཡིན་ནའི་གཟུགས་པོ་མ་ཚང་བདེ་ཐག་ཆོད་ཡོད། ཤེས་སོང་ཨ། ཨ་ནི། སྟོབས་ཆེན་རྒྱགས་ཚད་ཟེར་གྱི་ཡོད། ཤེས་སོང་ཨ་ནི། སྟོབས་ཆེན་རྒྱགས་ཚད་ཟེར་བ་ཡིན་ཙང་གསང་སྤྱོད་ནང་ལ་ཡ་ཆབ་གསང་འོ་ཡ་དེ་དེ་བདེ་ཐག་ཆོད་བྱས་བབས་འདུག་ཤེས་སོང་ཨ། ཤེས་སོང་ཨ་ནི། ག་ད་ཡིན་ནི་གཙོ་ཆེ་ཤོས་བསམ་བློ་རེད། བསམ་བློ་ལ་ཡ་ང་ལོ་111སྡོད་ཡག་གི་པའི་སེམས་ཤུགས་སྒྲིལ་བྱས་བསྡད་ཡོད་ད། ཤེས་སོང་། སྔས་མ་འདི་ང་འདི་གཉིད་ལམ་བྱུང་བ་རེད། སྔ་མོ་སྔ་མོ་གཉིད་ལམ་ལ་ཡ་ཅིག་ཚོད་དཔག་རུ་བྱས་ན་པའི་ལོ་113ཟེར་རུ་ཞིག་རེད་དེ། དེ་གཞུག་གུ་ང་གཉིད་ལམ་ཅིག་ལ་ཡ་ཨ་ནི་ད་རང་ཤི་གི་རེད་པ། དཔལ་ལྡན་ལྷ་མོ། ངའི་འཇིགས་པའི་སྒང་ལ་ཡ། ངའི་རྒྱབ་པའི་སྒང་ལ་ཡོད་བྱས། ངས་མཚོ་ཆེན་པོ་ཞིག་ལ་ཡ་རྐྱལ་རྒྱག་གི་ཤེས་སོང་། ཨ་ནི་དཔལ་ལྡན་ལྷ་མོ་དང་ཕར་ཚུར་སྐད་ཆ་རུ་བཤད་བྱས། ཨ་ནི་དཔལ་ལྡན་ལྷ་མོས་ང་ལ་ཡ། ཁྱོད་རང་ཨ་ནི་ལོ་110སྡོད་པར་ཐེ་ཚོམ་མེད་ཞེས་འདི་གསུངས་སོང་། ཤེས་སོང་། དེ་ང་ཏོག་ཙམ་ཡིད་ཆེས་ཀྱི་ཡོད། ཨ་ནི་ངས་དུས་དུས་ལ་ཡ་ཏོག་ཙམ། དེ་མོ་འདྲ་རྒྱབ་པའི་ཁ་ཐུག་ལས་ལོ་111ཕལ་ཆེར་སྡོད་ཡག་གི་དེ་མོ་ལ་བཟང་པོ་ཤ་དགོས་ཀྱི་འདུག་ཤེས་སོང་བ། ད་ཁྱེད་རང་ཚོ་བློ་བདེ་པོ་ཞིག་སྡོད་ཨ། ང་ནི་ང་ཡི་ད་ཚེ་རིང་པོ་སྡོད་ཡག་དེ་ང་རང་ད་ག་ས་སྒེར་གྱི་ཐོག་ནས་ང་རང་ཚེ་རིང་པོ་བྱུང་བསམ་པ་གཅིག་པོ་མེད། བོད་རྒྱ་ཆེའི་མི་མང་དེ་ཡིས་དེ་ད་ང་ལ་ཡང་བློ་གཏད་ཞིག་བསྡད་ཀྱི་ཡོད་རེད། ད་ལྟ་ལོ་གཅིག་ང་ཡི་གེ་རྒྱ་གར་ཤར་ལ་ཡ་ཨ་ནི། འགྲོ་ཡ་ཅིག་གནམ་གྲུ་ཞེ་པོ་ཅིག་གཡུགས་སོང་། གནམ་གྲུ་གཡུགས་པའི་ཁ་ཐུག་དེ་ད་ང་རང་ད་མི་གཅིག་རེད་ཁྱད་ཡོད་མ་རེད་དེ་ཡིན་ནའི་ད་བོད་མི་ས་ཡ་དྲུག་ང་བློ་གཏད་བསྡད་ཀྱི་ཡོད་རེད། ད་དེ་ཡིན་དེ་གང་དྲག་བསམ་པ་ཞིག་ང་དྲན་སོང་དུས་ཤེས་སོང་བ། བྱས་ཙང་བོད་རྒྱ་ཆེའི་མི་མང་གིས་ང་ནམ་ཡང་བརྗེད་ཀྱི་ཡོད་མ་རེད་ལ་ངའི་ངོས་ནས་ཡིན་ནའི་ནམ་ཡང་བརྗེད་ཀྱི་མ་རེད། ཨ་ནི་ཁྱེད་རང་ཚོ་ད། བོད་མི་ས་ཁུལ་ག་པར་ཡོད་པ་ཡིན་ནའི་ཚང་མ་ལོ། བོད་གངས་ཅན་པ་ཡིན་བསམ་པའི་ལ་རྒྱ་ཞེན་ཁོག་དད་པ་དམ་ཚིག་གཡོ་མེད་པ་ཅིག་བསྡད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་མི་ནི་སོ་ཊ་ཡོད་བསྡད་མཁན་ཁྱེད་རང་ཚོ་དེ་དེ་བསམ་པ་རྣམ་དག་བྱས་ཧུར་ཐག་བྱས་བྱེད་ཀྱི་ཡོད་རེད། ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་སྡོད་ཨ། ཤེས་སོང་ཨ། ཨ་ནི་དེ་རིང་ཁྱེད་རང་ཚོ་དེ་ཆེད་མངགས་དེ་ཡོང་། བོད་སྐད་ད་སྨན་བཅོས་དེ་ཅིག་སུ་ཡོང་ཐུབ་ན་ཟེར་ནས་ཁྱེད་རང་ཚོས་རེ་འདུན་འདུག་བྱས་པ་རེད། ང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་བོད་སྐད་ད་ལྟ་བོད་སྐད་མེ་ཡོ་སྨན་ཁང་འགྲོ་ཙ་ནས་ང་འདི་སྡོད་ས་གནས་ཚང་ཅིག་ཡོད་པ། ཤེས་སོང་ཨ། གནས་ཚང་གི་སྦྱིན་བདག་དེ་ཁྱེད་རང་ཚོ་འབྲེལ་བ་རག་བྱུང་ན། ཨ་ནི་ངས་འཚམས་འདྲི་ཡོད། འདིའི་འཁྲིས་ཀྱི་ཨ་ནི་དགོན་པ་བཞི་པ། ཨོ། ཁོང་ཚོ་ངས་ཁོང་ཚོ་ཨ་ནི་ཚོ་ཐུག་བྱས། སྙིང་རྗེ་བསམ་པ་རྣམ་དག་ཨ་ནི་ཅིག་སེམས་ཀྱི་ཞི་བདེ་ག་འདྲ་ཞིག་བཟོ་དགོས་རེད་ཟེར། ང་དེ་འདྲ་དྲི་བ་འདྲ་དྲིས་བྱས་འདི་བྱུང་བ་རེད། བྱས་ཙང་སེམས་ཐག་ཉེ་པོ་ཞེ་དྲག་ཡོད། དེ་ནས་ཨ་ནེ་ཚོ་དེ་ཡོད་པ་ཡིན་ན་ཁྱེད་རང་ཨ་ནེ་ཚང་མ་ལོག་ལ་འཚམས་འདྲི་ཡོད་ཟེར་གྱི་འདུག་ཅེས་སོང་བ། ང་གཟུགས་པོ་བདེ་ཐང་བྱས་བསྡད་ཡོད། ཁྱེད་རང་ཚོ་བློ་བདེ་པོ་བྱེད་ཨ། དེ་ནས་ཕ་གི་ཡ་དེ་མི་ནི་སོ་ཊ་ཡོད་རིང་ངས་ད་མང་ཚོགས་ཚང་མ་ལོག་ལ་ཡ་ངས་ཐུགས་རྗེ་ཆེ་ཟེར་ཟེར་གྱི་ཡིན། ཨེ་ན་ཨ་ད་ངས་ལབ་པ་ནང་བཞིན་རེད། ངས་ཚེ་ཕལ་ཆེར་ལོ་110་སྐོར་སྡོད་ཡ་ཐེ་ཚོམ་མེད། བྱས་ཚང་མ་ལོག་བློ་བདེ་པོ་ཞིག་སྡོད་ཨ། ཨེ་བཀྲ་ཤིས་བདེ་ལེགས། ཨེ་ད་ག་ཡིན།